ཡ་ད་ང་ཚོ་ཁ་ལག་ཟ་ས་དེ་དེ་སླེབས་དེ་དེ་ཟ་ཁང་འདིར་ཤག་ཟ་ཁང་མིང་ལ་ག་ལ་ག་ལ་འདུག་ཟེར་ན། དེ་ད་དེ་ཁི་རི་སི་མཱས་ཀྱི་སྡོང་པོ། ཨོ་ཤའོ་ཤིང་ཅིང་ཤེ་ཏུ་ཞིག་དེ། Namaste, namaste. Happy New Year. Happy New Year, sir. Same to you, sir. Oh. Same to you, sir. Thank you. Happy New Year. Happy New Year. ཨ་འདི་ག་ཚད་འདི་འདི་མོ་ཡ་དུ་བ་ཡིན་ན་འདི་འདུག་བང་ཁྲི་ཆུང་ཆུང་ཞིག་འདུག་འོ་དེ་ནས་ཚུར་ཐེབས་ཆེ་སློང་དུས་ག་རེ་ཡོད་པ་དེ་ལས། ཨ་འདི་ལ་ཐུག་ར་བོའི་ངང་ནས་བཞུགས་ཤིང་འདི་ལ་བཞུགས་ནས་བཞུགས། འདི་ལ་བཞུགས་ནས་བཞུགས། ཡུན་ཅུང་ཨེ་སི་གི་སི་ཅེས་ཅེས་ནས་འདུག་སློང་ཡི་འདུག་Hello, namaste, namaste. Happy New Year, Happy New Year. ད་ཁོ་རང་ཚོ་དམ་སོ་སོ་བསྡད་ཅིག་བསྡད། དམ། ཨོ་ཁོ་ཡི་བརྙན་ཐུང་གསན་གཟིགས་གནང་མཁན་རྣམས་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། ཇུ་ལེ་ཞུ་ཡ་ཡིན། ད་དེ་རིང་གོ་བ་པུར་གྱི་སྤང་ཐང་ཆེན་མོ་འདིར་སླེབས་བསྡད་ད་དེ། ལོས་ཕྱིན་སུ་ཡོད་ཟེར་ན། ང་མཉམ་དུ་གྲོགས་པོ་ཅིག་ཐུག་ག་སླེབས་པ། ང་ཚོ་དེ་ཡ་ཏིས། ཁྱུག་སེང་ག་ལ་སོབ་སོབ་བྱས་ནས་འོང་དུས་པ་ལ། ཅི་འདྲའི་མི་འདྲ། ཅི་འདྲའི་མི་འདྲ་བྱེད་བཞིན་འདུག་ཅི་འདྲའི་མི་འདྲ། འགྲོ་བསྡད་ཡོད། འདི་སུ་ཡོད་ཟེར་ན་བསྟན་འཛིན་བསྡད་དོ། ཨ་ནི་མདུན་ལ་སུ་ཡོད་རེད་ཟེར་ན། རྒན་བཟང་པོ་ལགས། གོ་པལ་པུར་སློབ་གྲྭ་ཆུང་བའི་དགེ་ཆེ་རེད། དེ་དེ་མ་དེ། ནམ་རྒྱུན་འདི་མ་མོ་ཊ་འགྲོ་ཆོག་མ་རེད་ཟེར། དེ་མ་མོ་ཊ་འགྲོ་ར་དེ་ཐེ་ཚོམ་ཞུ་ལང་ཚོད་བྱས་ཏེ། ཨ་དེ་ཝོག་དེ་མ་འགྲོ་ཡིན་ལ། ཨོ་ཡིན་ཅུང་པེ་ཏྲོ་ན་ཧོ་དེ་ད། དེ་རྒྱ་གར་ད་འདི་མང་པོ་ཕྱི་ལོགས་ནས་འདི་ཐོག་གྲུ་ནང་ལིག་ལ་དེ་བ་ལ། ད་ཕ་གི་ཕ་གི་ཟུར་ཕྱོགས་དེ་བ་ལ་མོ་ཊ་འདི་ཚོ་པ། བཞག་བྱས་བྱས། ཕྱི་ལོགས་ནས་སླེབས་རྒྱུ་མང་པོ་འདུག་ཨེ་ད་གི་བཟང་པོ་ལ། ད་ང་ཚོ་ཅ་ལག་འདི་ཅིག་མ་བཏོན་ན་མ་རེད། ཨ་འདི་རོགས་པ་ཞིག་མ་བྱེད་ཡོད་ད་དེ། དེ། ཁོ་ཁོ་རང་དེ། ཁོ་ཁོ་རང་ལ་ང་ཐུག་ས་དེ། ཨོই། ཁོ་ཁོ་རང་ང་ཚོ་ལས་ཤི་དེ་ལས་ཁ་རེད། ཨོ་ད་ང་ཚོ་རྒན་བཟང་པོ་ལགས་བྱས། ཨ་ནི་བསྟན་འཛིན་བྱས་ང་གསུམ་དེ། ཨ་ནི་སོབ་སོབ་བྱས་འདུག་ཅེས། ཐུགས་སྤྲོ་ཆུང་ཆུང་ཞིག་བཏང་ཡིན་པ། འོ་འདི་གྲུབ་ཚར་སོང་། ད་ཕར་འགྲོ་དེ། ས་ཆ་དེ་མིང་ལ་འདི་རེད་ས་ག་ས་གུ་མར་ཏ་ཡིན་གྱི་ལ་རེད་ས་འཆམ་འཆམ་འགྲོ་ས་རེད་ཞུ་དོ། དེ་སྲིད་ད་རྣམ་པ་ཚོ་རྒྱབ་ལྗོངས་འདི་ཆ་ཚང་ཟེར་ཏེ། འོ་ས་ཆ་དེ་མིང་ལ་གུ་མར་ཏ་ཟེར་འདུག་འཆམ་འཆམ་འགྲོ་སའི་གི་བསྟི་གནས་བཟོ་ཞིག་འདུག་ཨོ་དེ་ནས་ཁྱེད་མིང་འགྲོ་ཞིག་བཏགས་བཞག་ཞུ་ཡིན། ཨ་ནི་རྣམ་པ་ཚང་མ་ལ་ཡང་རྒྱལ་སྤྱིའི་ལོ་གསར་ལ་ཡང་བཀྲ་ཤིས་བདེ་ལེགས། ཁམས་བཟང་། ནད་མེད་ཚེ་རིང་ཡོང་ཡ་གི་སྨོན་འདུན་དུ་ཞུ་གི་ཡོད། ད་གཞི་ནས་ད་ནང་ང་ཚོ་དེ་ལ་ཉིན་གུང་གི་ཞལ་ལག་ཅིག་ཟ་ཁང་ཅིག་ཏུ་འགྲོ་ཡ་ཡིན། ཟ་ཁང་འདི་ཨོ་སུ་སྐད་གྲགས་ཆེན་པོ་འགྲོ་ཅིག་རེད་ཤག་ཐབ་ཆུང་ཆུང་མེ་ཚ་པོ་བཏང་ཡོད་ཅིག་རེད་དོ། རྣམ་པ་ཚོར་སྤྱན་འབུལ་ཞུ་གི་ཞུ་ཞུ་ཞུ་ཡིན་འདུག་ལགས་སེ། ཡ་ད་ང་ཚོ་ཁ་ལག་ཟ་ས་དེ་དེ་སླེབས་དུས་དེ་དེ་ཟ་ཁང་འདིར་ཤག་ཟ་ཁང་མིང་ལ་ག་ལ་ག་ལ་འདུག་ཟེར་ན། ཊ་ཀ་རི་ཟེར་འདུག་བ་གི་འདུག་ཨོ་འདིར་ཤག་ཟ་ཁང་ཕྱི་ལོགས་ནས་བལྟས་པ་ཡིན་འདི་ནས་རེད་འདུག་ཨ་འདི་ལ་ཡ། ཁྲིས་མ་སི་ཊི་རི། ཁྲིས་མ་སི་གི་སྡོང་པོ་ཅིག་དེ་ལ་དུ་བསླངས་ཤག་འདུག་ཨ་འདི་ག་པར་ཡོད་ཟེར་ན་གོ་པལ་པུར་གྱི་ནམ་རྒྱུན་དུ་ང་ཚོ་བོད་པ་ཚོ་ཇ་ཁང་འཇོག་ཇ་ཚོད་ཆོད་ནས་བསྡད་ས་ཅིག་བག་སྟེ་ཡོད་རེད། འདི་གི་རྡོག་ཁྲེས་ཕྱོགས་ལ་འདུག་ཞུ་ཡ་ཡིན། དེ་རེད་ཤག་དེ་ཚང་མ་འཛོམས་འདུག་ད། ཨ་དུ་སོ་དེ་ཡོད། དེ་ད་དེ་ཁྲིས་མ་སི་གི་སྡོང་པོ། ཨོ་ཤའོ་ཤིང་ཅིང་ཤེ་ཏུ་ཞིག་དེ། དེ་སྡོང་པོ་སྙིང་རྗེ་མོ་ཅིག་དེ་བཞེངས་ཤག She, wait, wait, wait. Wait for mom. ང་ལ་མཉམ་དུ་རེད། ཨོ་ཡ། ཡ་ད་དེ་ཚོ་མཉམ་དུ་ཡིན་ད་དེ། བཀྲ་ཤིས་བདེ་ལེགས་དེ། ཨོ་དེ་ཚང་མ་ལ། རྒྱལ་སྤྱིའི་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཕ་ཆོས་དེ་ལ་དེ་ཁོང་ཚོ་གི་ཀེ་ཧྥེ་དེ་མིང་རེད་དོ། ཊ་ཀ་རི་ཀེ་ཧྥེ་རེད་ཤག་འདི་དེ་དར་ལྕོག་དང་དར་ལྕོག་རྒྱབ་ན་ལ། ལ། འདི། དར་ལྕོག་དར་ལྕོག་དར་ལྕོག་དེ། ཨ་དེ་རྒྱབ་དེ་ལ་ཡ་དེ། བོད་པའི་གི་རླུང་རྟའི་དར་ལྕོག་ཅིག་ཏུ་སྒྲེང་འཛུགས་བྱས་ཤག་ད་འདི་ད་མཛད་མཁན་གྱི་རྣམ་པ་ཚོ་རེད། ཁོ་དོན་དག་ནི་སེ་འགོ་ཚུགས་མ་ར་ཁོང་ཚོས། ད་ཡིན་ནའི་ ཁྱབ་བསྒྲགས་ཀྱི་རྣམ་པ་རང་རེད་ད་དེ། ཟུར་ཚང་མ་ལྕང་མ་ཚོ་དང་། དེ་ད་དེ་གཡས་གཡོན་གྱི་ཁོར་ཡུག་དེ་འདྲ་ཞོག་དེ། དེ་ལྕང་མའི་སྡོང་པོ་དེ་བཙུགས་འདུག་ཨ་ནི་ཕར་ཕྱོགས་ཐོག་ལ་ཡ་འདིར་ས་ད་ནམ་འདམ་ཁ་ལག་སོ་སོ་གྲ་སྒྲིག་བྱེད་ས་འབྱོར་ར། ཧི་མ་ཅལ་གྱི་དེ་འདྲ་ཁོང་ཚོ་སྲོལ་རྒྱུན་གྱི་ཞལ་ལག་འོ་དེ་གོ་སྒྲིག་བྱེད་ས་འདི་རེད་ཤག་འདམ་ཞལ་ལག Hello. ད་ཁོང་ཚོས་ཐབ་ཚང་དེ་སྤྱན་འབུལ་ཞུས་ན། དེ་ཀྲག་རི་གི་དེ་ཁ་ས་དེ་འདམ་བཟོ་ས་དེ་དང་། ཨ་ལས་ཀྲག་རི་གི་པང་ཟང་གི་འདམ་གྱི་ཞལ་ལག་བཟོ་ས་དེ་འདིར་ཤག Tibetan YouTuber. ཁོང་ཚོའི་གི་འདིར་ཤག་ན། འདམ་གྱི་ཞལ་ལག་བཟོ་ས། और सब जी ठीक ठाक? बढ़िया सर, बढ़िया। सही ठीक। आज दम मिलेगा? नहीं है ना? शाम 7 बजे मिलेगा सर। दम का टाइमिंग का आप बता दीजिएगा। शाम का सर टाइमिंग है 12:30 से 4:15। अच्छा। 4:30। अच्छा। ཨ་ལས། ཆུ་ཚོད་12་ཕྱེད་ཀ་ནས་ཆུ་ཚོད་4་ཕྱེད་བར་དུ་རེད་ཤག་ཁོང་ཚོའི་གི་འདམ་གྱི་ཞལ་ལག་འདི། སྲོལ་རྒྱུན་ཞལ་ལག་བཟོ་མཁན་དེ་ཁོ་རང་ཚོ་ཆགས་བསྡད་ཤག་ཐབ་དོ་དོ་སྲོལ་རྒྱུན་གྱི་ཐབ་དེ་རེད་ཤག་ཨེ་སི་ད། ཨ་མ་མ་དཔེ་མི་སྲིད་ཚ་ཚ་འུར་འུར་ཐོག་ནས་བཟོས་བསྡད་ཤག नमस्ते। नमस्ते, नमस्ते। Happy New Year. Happy New Year, sir. Same to you, sir. Okay, thank you. ད་དེ་ཕྱི་ངོས་ཀྱི་ཡུལ་ལྗོངས་རེད་དེ། འདུག་བྱས་འདི་གི་ཚང་མ་ལ་ཉམས་མྱོང་ཏོག་ཙམ་ཡོད་རེད། ད་འདི་ཤེས་དེ་གི་ཚང་མ་ལ་རྒྱག་ཡས་རྒྱག་བྱེད་ད། དེ་ཁ་ས་གོ་བ་པུ་ནས་ཀི་ལོ་མི་ཊར་1་རེད། འདི་ནས་ང་ཚོ་གི་ཁ་སོ་རེད་ད་ལས་བྱེད་མང་ཆེ་ཅིག་ཏག་རི་ནས་ནི་དེ་ཉེ་འགྲམ་རེད་ད། དཔལ་འབྱོར་ཡག་པོ་ཤུགས་ཆེ་དེ་ལེགས་རེད། ཟ་ཁང་ཤུགས་ཆེ་ད་དམིགས་ཡུལ་གཙོ་བོ་དེ་འདམ་དེ་ཤུགས་ཆེན་པོ་རེད་ལ། ཨ་ལས་འདམ་དེ་ཧི་མ་ཅལ་འདམ་དེ་རེད་བ། རེད་རེད། ཁོ་རང་ཚོ་ས་གནས་ཀྱི་སྲོལ་རྒྱུན་ཧི་མ་ཅལ་རང་གི་འདམ་ཅིག་རེད་བ། ལས་ཀ་བྱེད་མཁན་ཚང་མ་ད་ག་རང་རེད། ད་ཡིན་ནའི་དེ་ལ་འདམ་ཆོ་ག་ལས་འོ་མི་འདུག་གཞན་པ་ཁྱད་མ་རེད། ཨ་ལས་དུས་ཚོད་ཆུ་ཚོད་12་ཕྱེད་ཀ་ནས་4་ཕྱེད་བར་ཡིན་ས། ཆུ་ཚོད་4་བར་དུ། འོ་དེ་འདྲ་ཤག་ད་ཁོ་སྐད་ཆ་དྲིས་པ། ལགས་སོ། འདི་ལམ་ཁ་དེ་རྒྱ་ལམ་དེ་དུ་སྐད་དེ་རེད། ཕ་གི་ཕྱོགས་བལྟས་པ་ཡིན་ན་ང་རང་ཚོ་གི་ནམ་ཞག་རྒྱུན་དུ་ནས་ཇ་ཁང་འཇུ་བ། བོད་ཚོ་ཡར་མར་འགྲོ་ཡ་སྐབས་ལ་ཡ་ང་ཚོ་ལྷོད་ལྷོད་ཕྱིན་བསྡད་ས་སོས་བྱེད་ས་དེ་ཕ་གི་ཆགས་བསྡད་རོ། དེ་གི་རྡོག་བྲོ་ཕྱོགས་དུ་ཆགས་བསྡད་ཤག་ཞུ་ཡིན། འོ་ལགས་སོ། འདི་ཁོ་རང་ཚོ་ཕྱི་ལོགས་ཀྱི་ཡུལ་ལྗོངས་རྣམ་པ་དེ་དེ་འདྲའི་འདྲ་ཞིག་འདུག་དེ་ཟ་ཁང་གི་ཁ་བྱང་མིང་དེ་བྲིས་འདུག་བ་དེ། ཏག་རི་རེད་ཤག་ད་ཁོ་རང་ཚོ་ཏག་རི་ཀེ་ཕེ་ཡིན་ཟེར་འདུག་བ། དེ་འདྲའི་འདྲ་ཞིག་འདུག་ཕྱི་ལོགས་ནས་མཛེས་ལྗོངས་འདི། ད་འདི་ནང་ལོགས་ཡིན་མིན་དེ་འདམ་ལ་བྲིས་འདུག་དེ། འདམ་མཆོད་ས་དེ་འདི་ནང་ལོགས་རེད་ཤག་ད་དེ་འདིར་ཤག་ཀེ་ཕེ་ནང་ལོགས་ཤག་ཀེ་ཕེ་ནང་ལོགས། དེ། ལགས་སོ། ཨ་ནི་ཁོ་རང་ཚོ་སྣེ་ལེན་ཞུ་ས་འདིར་ཤག नमस्ते। Happy New Year too. Same to you, sir. Thank you. दम का वो जो टाइमिंग जो है ना, वो कब तक है? सर, 4:15लास्ट बैच होता है सर, लास्ट हो चुका है मेरा। ཨ་ལས། हाँ जी सर। འདམ་གྱི་ཞལ་མཆོད་དུས་ཡུན་འདི། डिनर में होगी ना सर? हाँ जी। डिनर में मिल जाएगी आपको 7 से 8:30। ཨ་ལས་ལས་ནི་ཁོང་ཚོ་དགོང་དྲོ་ཆ་ནས་འདམ་རག་གི་རེད་ས། ཆུ་ཚོད་7་པ་ནས་ཆུ་ཚོད་8་བར་དུ་སོ། ལགས་སོ་ལགས་སོ། དེ་ཁོང་ཚོ་དེ་འདམ་མཆོད་དེ་ངའི་སྐོར་རྣམ་པར་ཤེས་ཏེ། སྤྲོ་པོ་ཞེ་དྲག་ཅིག་མཆོད་དེ་ཞིག་རེད། Happy New Year. Have a good time. ཡ་ཁོར་ཡུག་འདི་འདྲའི་རེད་ཞིག་རེད་ད། Happy New Year. Happy New Year. འདམ་མཆོད་དུས་སོང་རོགས་འདུག་ཅེས་ཞུ་རེད་དེ། ས་ཐོག་ལ་སྲོལ་རྒྱུན་གྱི་འགྲོ་སྟངས་ཤིག་སོང་གི། ཁོ་བོད་ལོའི་ཐོག་ནས། Happy New Year. नमस्ते जी। Thank you. འདི་ཁོར་ཡུག་འདི་འདྲ་ཞུ་དེ། རྣམ་པ་གཟིགས་དང་། ད་དེ་ཟ་ཁང་དེ་ཆེད་མངགས་འདམ་གྱི་ཆེད་དུ་འདུག་ད་དེ། རྣམ་པ་ཚོ་འདི་པར་ཕེབས་པ་ཡིན་ན། ལགས་སོ། ད་ཐོག་ལ་འགྲོ་ཡིན། ད་ང་ཚོ་ཡང་འདམ་གྱི་དུས་ཚོད་དེ་སླེབས་མ་སོང་ཨ། དེ་ང་ཚོ་ཞལ་ལག་དམིགས་བསལ་ཆེད་དུ་སྔ་ཡིན་པ། ཨོ་དེ། དེ་སྙིང་རྗེ་བཞུགས་ཏེ། མ་ཎི་འཁོར་ལོ་སྐོར་ཡིན་ཆུང་ཆུང་ནས་བཟོ་ཞིག་རེད། དེ་ནས་ཡང་འཛེག་དགོས་འདུག་ཐོག་ཁ་ཕྱོགས་འགྲོ་ཡ་ཡིན་ན། དེ་ཕྱི་ལོགས་ཁོ་རང་ཟེར་དེ། བྱ་ཤིང་གི་གཏུམ་དེ་བཞག་དེ་ནང་ཚང་ཅིག་དེ་ལ་དུ་རྩོམ་དེ་བཞག་ཁོ་རང་ཚོ་ཞལ་ལག་དམིགས་བསལ་ཅིག་མངགས་བྱས་ནས། ཨ་ནི་ཕྱི་ལོགས་ཕྱོགས་ཅིག་སྟོན་གིན་ད། ད་ནང་ཚང་ཅིག་དེ་ཆ་ཚང་ཅིག་རུས་ཚ་ཞིག་དེ། ཨ་ནི་དེ་གི་བཟང་པོ་ལ་ད་བསྟན་འཛིན་གཉིས་དེ། ཨ་ནི་དེ་རྒྱབ་ལྗོངས་ངོ་ལ་ད་དཔེ་སྙིང་རྗེ་མོ། རྒྱབ་ལྗོངས་འདི་ཤི་ལོ་ཡ། དངོས་གནས་རེད་བསམ་སྟེ་ར་ཡིན་མར་ཤ། མ་ར། གི་གི་མེ་ཏོག་ཤོ། རེད། གི་གི་མེ་ཏོག་ཚུ། ཨ་ལས་དེ་རྩི་ཤིང་ཚང་མ་དངོས་གནས་འདྲ་བོ་ད་ཡིན་ནས། གི་གི་མེ་ཏོག་རེད་ས་དེ། གི་གི་ཚུ་འདྲ་འདྲ་མ་འདྲ་བཟོས་ཤོག་ཡོ། དངོས་གནས་ཡིན་པ་འགྲོ། ཡིན་མདོག་སུ་ཞིག་འགྲོ། ཨ་ནི་ལམ་ཁ་དེ། ལམ་ཁ་དེ་ཁེ་དེ་རེད་ད་ག་འདྲ། ཡ་ཕྱི་མ་ཡིན་ན་གོ་བ་པུར་དང་པ་ལམ་པུར་དང་ད་ང་སུ་ཞིག་ཕྱོགས་འགྲོ་སའི་ལམ་ཁ་ཆགས་དེ་རེད། ཚུར་ཡོང་བ་ཡིན་ན་དྷ་རམ་ས་ལ་དང་ཅེ་མོན་ཌ་དང་དེ་ཕྱོགས་འགྲོ་སའི་ལམ་ཁ་ཆགས་དེ་རེད། ཨ་ནི་ཞལ་ལག་གི་འདེགས་འབུལ་ཞུ་མཁན་གྱི་ལས་ཀ་བྱེད་མཁན་ཚོའི་རྣམ་པ་ཚོ་ཁོ་རང་ཚོ་ཧི་མ་ཅལ་གྱི་ཆས་གོས་ཚོ་གྱོན་འདུག་དེ། གང་ལ་ཞྭ་མོ་གྱོན་མ་སྟོད་གོས་སི་ད། འོ་ཡ་དེ་བཟོ་གྲྭ་དེ་ཀོ་ལོམ་བི་ཡ་ནས་བཟོས་ཤག Namaste. नमस्कार sir. Happy New Year. Happy New Year sir. ཨ་ནི་དེ་སི་ད་དེ། དེའི་ཕྱོགས་དེ་ཆ་ཚང་བྱ་ཤིང་གཏུམ་བྱེད་དེ། ཀྱང་ན་ཞིག་ཤིང་འདི་གི་ཚོན་མདོག་དེ་ཅི་ཟེར་ད་དཔེ་མི་སྲིད་སྙིང་རྗེ་མོ། ཁོར་ཡུག་དངོས་གནས་སྤྲོ་མདོག་ཁ་པོ་ཞིག་ཞེ་དྲག་རེད་ཤག་ཨོ་དེ་འདྲ་ཞིག་འདུག་ཞུ་ཡ་ཡིན་རྣམ་པ་ཚོ་ལ། འདི་པར་ཕེབས་པ་ཡིན་ན། ད་འདམ་མ་ཟ་མཁན་འབྱོར་ར་སོ་སོ་སོ་རང་གི་ཆེད་མངགས་དུ་མངགས་བྱས་ཞལ་ལག་མངགས་པ་ཡིན་ན། འདི་ཆོས་སྲེག་སྡིངས་ཆ་འདི་ཆ་དེ་ཤག་ཡེ་ན་ག་ཤེད་དེ་ཞུ་དེ་དོ། སྤྲོ་པོ་བྱས་ནས་ཞུ་ཤག་ཨ་ནི་དེ་ཟུར་ལ་ཐུག་ལོས་ལོས་ཅིག་ཞུ་ས་དེ་འདུག་ཟེར་སྐྱེམས། དེ་ཟུར་ཞིག་འདི་རེད་ཟེར་ཏེ། དཀའ་ལས་ཞུ་ག་ས། དེ་ལས་དེ་ལྷོད་ལྷོད་ཅིག་ཞུ་ས་ཞིག་འདུག་དེ། འདུག་དེ་ནི་མ་ཡུལ་ལྗོངས་འདི་ཧང་སང་ཡ། བྱ་ཤིང་གི་འདི་ལྟ་ཡུལ་ལྗོངས། བསྟན་འཛིན་གྱི་དེ་བསྡད་ས་གཉིས་ཀ་དཔེ་གྲོགས་མྱོང་བར་ད། དེ་ག་ལ་བསྡད་ས་སུ། ད་དེ། ད་རེས་གོ་སྐབས་ཡིན་བསམ་གི་ཟེར་ར། ཨ་འདི་ག་ཚད་འདི་མོ་ཡ་དུ་བ་ཡིན་ན་བསྡད་འདུག་བང་ཁྲི་ཆུང་ཆུང་ཞིག་འདུག་འོ་དེ་ནས་ཚུར་ཐེབས་ཆེ་སློང་དུས་ག་རེ་ཡོད་པ་དེ་ལས། ཨ་ནི་དེ་ལ་ཐུག་ལྷོད་ལྷོད་ངང་ནས་བཞུགས་ཤིང་དེ་ལ་བཞུགས་ནས་བཞུགས། དེ་ལ་བཞུགས་ནས་བཞུགས། ཡུལ་ལྗོངས་གཟིགས་གཟིགས་བྱས་བྱས་ནས་འདུག་ལོག་ཡས་འདུག་ཞུ་ཡིན། ཨ་ནི་དེ་ཐོག་ངོས་ནས་མར་བལྟས་པ་ཡིན་ན་ཕ་གི་འདམ་བཅོས་ས་གི་ས་ཆ་དེ་ད་ཚེ་ཚང་ཅི་ཚ་ཡིན་ས་རེད། ཁོང་ཚོ་གད་ཆག་དེ་བྱས་ཏེ། འདི་འདམ་བཅོས་ཀྱི་དུས་ཚོད་ཞིག་འདུག་དེ། ཉིན་གུང་ཆུ་ཚོད་12་ཕྱེད་ཀ་ནས་བྱས་ཆུ་ཚོད་4་བར་གཅིག་འདུག་དེ་ནས་དགོང་དྲོ་ཕྱི་ནས་ཆུ་ཚོད་7་པ་ནས་8་བར་དུ་རེད་ཤག་དེ་གཅིག་ཞུ་ཡ་ཡིན། དེ་ཟ་ཁང་དེ་ཕྱོགས་བཅུ་བ་དེ་གཙོ་བོ་དེ་འདམ་ཐོག་ལ་རེད་ཤག་ཞུ་ཡ་ཡིན། You guys from? ཨ་ནི་ཟ་ཁང་དེ་ལ་ཡ་ཆབ་གསང་ཐེབས་པ་ཡིན་ན་དེ། བུ་མོ་ཚོ་འཛོམས་ས་དེ་རེད་ཤག་བུ་མོ་ཚོ་འགྲོ་ས། Oh, so sweet. And you? ཨ་བུ་ཚོ་དེ་རེད་ཤག་གསང་སྤྱོད་དཔེ་གཙང་མ་ཞིག་དེ་ཤོག་བུ་ཅིག་ཡོད་པ་བྱས་ཁྲུས་གཞོང་ཞིག་འདུག་གསང་སྤྱོད་དེ་ཆུང་ཆུང་ཅིག་དེ་ལྟ་ནས་བཏང་ཆོག་ཆོག་དེ་ནས་བཏང་ཆོག་ཆོག་ད་དེ་ཁོང་ཚོ་དེ་ཁོར་ཡུག་ཡག་པོ་ཡོད་ཙང་དེ་ཕྱི་ལོགས་ལ་པར་དེ་ངས་དཔེ་མི་སྲིད་མང་པོ་བྱས་ཏེ། ཡེ་ཤུ་དེ་འདུག་སྡོང་པོ། Christmas tree། དེ་མདུན་ལ་པར་རྒྱག་མཁན་ཞིག་འདུག་དེ། ཁོ་ལ་སྙིང་རྗེ་མོ་ཞིག་ཐོན་ཤག་བསམ་ནང་འགྲོ། ང་ལ་ང་ཚོ་འདམ་བཟོ་ས་གཅིག་སྟོན་གྱི་འདུག་ད། དེ་ལ་ཚུབ་ཚུབ་བྱེད་དེ། Hello, namaste, namaste. Happy New Year, Happy New Year. ད་ཁོ་རང་ཚོ་འདམ་བཟོ་ས་དེར་བྱེད་དེ། हम यहाँ बनाते हैं ना? हाँ जी। अच्छा, अच्छा, अच्छा। ये। Hello. Happy New Year, Happy New Year, everybody. क्या बन रहा है? ये बन रहा है पनीर का। पनीर का? अच्छा, अच्छा। इससे क्या बन रहा है आज? पनीर टिक्का बनाएंगे। हाँ। अच्छा, पनीर टिक्का। अच्छा, अच्छा, ये। पीस है, अच्छा, पनीर की टिक्का, पीस है। དེ་སུ་ཅི་དེ་ཚང་ཚང་། ཨོ་ཁེ་ཨོ་ཁེ། नमस्ते, नमस्ते। ཡ་ཧ་མང་དེ། ཨ་ནི་ཁོ་རང་གཉིས་ཐུག་གི་ཞེས་ཞིང་ཡོད། कैफे जो है ना, कैफे का नाम ठकरी कैफे का नाम टाकरी है सर। हाँ जी। पहाड़ी भाषा की लिपि है हमारी, कांगड़ा भाषा की। जो पहाड़ी भाषा होती है उसकी लिपि है टाकरी, उससे टांकरी है सर, टांकरी से टाकरी किया हुआ है नाम इसका। हाँ जी, एक कैफे है इधर, मानचली धाम मिलती है सर, मानचली धाम सर्व होती है, बाकी रेस्टोरेंट हमारा अलग है, कैफे है। हाँ जी sir. Okay, thank you, sir. དེ་བྲིས་འདུག་དེ་ཁོ་རང་ཚོ་གི་ཁ་བྱང་འབྱོར་ར་ཟ་ཁང་གི་མིང་ཊ་ཀ་རི། འགྲེལ་བཤད་ཁོ་རང་རྒྱབ་ཚར་སོང་ཨ། ཡ་ད་ང་ཚོ་ཉིན་གུང་ཞལ་ལག་འདི་འདྲ་ཞིག་མངགས་ཡིན། ད་འདི་འདི་རེད། ཐ་ལི་རེད། དེ་ཐ་ལི་འདི་འདྲའི་འདྲ་ཞིག་གོ་རེ་ཞིག་ཁོ་ཚོས་དེ་ལོ་མའི་གི་དེ་མེ་ཕོར་པ་འདི་དོ་འདི་ན་བླུགས་བྱས་སྙིང་རྗེ་མོ་ཞིག་འདུག་དེ། ཨ་འདི་ག་རེ། པ་ནིར་རེད། ཤ་ཧི་པ་ནིར་རེད་བ། དེ་ནས་དེ་བ་ཊར་ནཱན་བྱས། ཕ་ཇོ་ང་ལ་ཡ། Boiled rice. འབྲས་སྔོན་མ་བྱས། ཨན་འདི་ཇོ་ང་ལ་བཙོང་ཡོད་པ་བྱས། ད་རུང་ད་ནི་འགའ་ཤས་སླེབས་ཡོད། འོ་མ་ཞིམ་མདོག་འདུག་ད། ཡ་ཡ་ད་མཉེས་པོ་གནང་ཏེ་རེ་ར་ཁ་ཚང་མ་ལ། མཉེས་པོ་གནང་ངོ་། འདི་འདི་མ་སྟོན་ར་ཡ། ཡ་ད་ཞལ་མཉེས་པོ་ཡིན་ད། ཨོ་ཙི་ཙི་བ་རུ་བ་སོ། ཡ། ཨེ་ནུ་ར། ཡ་ད་འདི་ནས་ཅིག Enjoy. ནུ་ར། འདི་ཕ་ལེ་སི་ན་ཕ་ལེ་ས་སི། ཤི་སི། ཡ་ཤ་ཅིག་ལུག་ར། ཨ་ཏིག། YouTuber, first time YouTuber ཡིན་ཅི་ཤེས། YouTuber. ཤི་སི། ཡོང་དེ། ཨ་མ་པ་ནི་ཤི་མི་ལ། འདི་ཞིམ་པོ་འདུག་ཟེར། ཁྲག་ཁྲག་འདུག་དེ། ཡང་ད་སའི་ལོ་ཁོང་ཚོ་ཡག་པོ་བཟོས་ར། ཚང་མ། ཚང་མ་ལ་ཡིན་ནའོ། ཡིན་ཟི། बहुत बढ़िया। बढ़िया है यार। Happy New Year. Thank you. Happy New Year, sir ji. हाँ, sir. हाँ। སོང་བ་ཕ་ལེ་བ། སོང་ཕ་ལེ་བ་འདི་སོང་། ཨ་མེ་ཨ། ད་ས། ཨ་མེ་ང་ཏེ་ཏེ། མིན་ལ། ཨུ་རོ། ལ་ཡག་པོ་བཟོས་ཤིག། པེ་སོ་ཨམ་པེ་སོ་ཅི། ཁོ་གཉིས་བཟའ་ཚང་ཡིན་ན་འགྲིག། ཨོ་ད་འདི་བརྙན་འདི་འདི་འདྲ་ཅིག་ལ་མཚམས་འཇོག་ཞུ་ཡ་ཡིན། དེ་རིང་གི་ཚང་མ་ལ་མཉམ་དུ་དུ་སོང་ཚོ་ཞལ་ལག་ཉིན་གུང་ཞལ་ལག་འདི་ཟ་རྒྱུ་རག་པ་དེ་དཔེ་མི་སྲིད་དགའ་པོ་ཞེ་དྲག་བྱུང་། དཔེ་ཞིམ་པོ་བྱུང་ཞུ་ཡ་ཡིན་འདུག། ཨ་ནི། གི་ཚང་མ་གཅིག་མཚུངས་ཡིན་ན། ཁྱེད་ཚོ་གཅིག་ལ་ཡིན་ན། ཚང་མ་ལ་སྐུ་ཚེ་རིང་། ད་སོང་ནི་བརྙན་འདི་འདི་འདྲ་ཅིག་ལ་མཚམས་འཇོག་ཞུ་ཡ་ཡིན། ང་ཚོ་རྗེས་མའི་ལེ་ཚན་ནང་དུ་སོང་མཇལ་ཡོང་། གཙོ་བོ་འདི་སོ་སོའི་སྐུ་གཟུགས་ཐུགས་ཅག་གནང་འོ་ཞུ་ཡ་ཡིན། མཐའ་དོན་འདིར་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བསྐལ་བརྒྱའི་བར་དུ་གནས་པ་དང་བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡ་སྐྱིད་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་ཤོག་སྨོན་འདུན་ཞུ་ཡ་དང་སྦྲགས་འདི་མཚམས་འཇོག་ཞུ་ཡ་ཡིན། ཐུགས་རྗེ་ཆེ།